ཡ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ལྷག་དཀར་བཟང་། ད་ཡང་ངའི་སྤུན་གཉིས་དེར་སླེབས་ཡོད། ལྷག་དཀར་བཟང་། ཡང་ངའི་སྤུན་གཉིས་ཡང་སྐད་ཆ་ཏོག་ཙམ་མ་བཤད་ནས་ཡང་དེ་རིང་ལྷག་དཀར་ལ་ཡང་रेनकोट है छोटे बच्चों का, 2 साल के। ཨོ་དེ་ནས་ད་གོང་ས་མཆོག་འཁྲུངས་སྐར་དང་སྐུ་གདུང་ད་ཐོག་ལ་ཉེ་འདུག་དེ་ནས་ད་དེ་རིང་ངའི་བུ་ཆུང་ལ་ད་ངས་དེ་རིང་སྐད་ཆ་དྲི་གོ། དེ་ནས་གོང་ས་མཆོག་གི་ད་དགུང་ལོ་90་ཕེབས་འགྲོ། དེ་གི་འཁྲུངས་སྐར་དང་ཨ་ནི་སྐུ་གདུང་ད་ལྟ་ཐོག་ལ་ཉེ་བ་ལ། ཨ་ནི་ཁྱོད་སེམས་ཚོར་སེམས་ཀྱི་ཚོར་བ་ག་འདྲ་འདུག་དེ་ཅིག་བཤད་དང་ངས་མི་མང་ལ། ད་གོང་ས་མཆོག་གི་ད་དེ་ལ་དགའ་སྐྱོ་སྡུག་གསུམ་ཡོད་རེད། ད་དགའ་བ་དེ་ག་རེ་རེད་ཟེར་ན་ད་གོང་ས་མཆོག་གི་འཁྲུངས་སྐར་སླེབས་ལ་ཉེ་བ་རེད་བ། རེད། ཚང་མ་གི་ཅིག་དེ་ནས་ གཞས་དང་ཞབས་བྲོ། ད་གཞས་ཞབས་བྲོ་དང་དེ་ནས་ཅིག་ད་མེ་ཏོག་ཆེ་ཡང་མཆོད་པའི་རྫས། དེ་ནང་བཞིན་གྱི་དེ་གཞས་ད་དམིགས་བསལ་གྱི་གོང་ས་མཆོག་ལ་ཞི་བའི་ཅིག་ཕུལ་གཏོང་ཡ་ཟེར་ར་བ་ད་དེ་རིགས་ཅིག་ཡོད་མ་རེད་བ། རེད། ཡིན་ད་མེ་ཏོག་ཆེ་ཡང་མཆོད་པའི་རྫས་ཟེར་ད་གཞས་ཞབས་བྲོ་དང་ད་དེ་རིགས་ཀྱི་འོ་འདིར་ཡོད་རེད་བ། ད་དགའ་དགའ་གི་འདུག་ཡ། གོང་ས་མཆོག་བཞུགས་དེ་རེད། གནས་རྩ་ཆེན་པོ་འདིར་གཅིག་ལ། ནས་ང་ཚོ་འཁྲུངས་སྐར་གསོལ་ཡ་རག་དེ་ནས་ཅིག་མི་མང་མང་པོ་འཛོམས། དེ་ནས་ཅིག་བླ་མ་མཇལ་ཡ་རག་རེད་བ། ད་གཙོ་བོ་བླ་མ་མཇལ་ཡ་རག་ཞལ་རས་མཇལ་ཡ་རག་གི་རེད་བ། དེ་ནས་ད་ཚང་མ་ང་གཅིག་པོ་ཡིན་གྱི་མ་རེད་དེ། དེ་ང་དང་ང་འདྲ་བའི་ད་ཚང་མ་དགའ་གི་ཡོད་ཀྱི་རེད་བ། ད་ང་རང་ངོས་ནས་བཤད་ན་ད་དགའ་བ་ད་ག་རང་རེད། ད་སྐྱོ་བ་གནས་སྟངས་འདྲ་བ་བཤད་ཡ་ཡིན་ན། ད་དངོས་གནས་དྲང་བདེན་གྱི་ཅིག་གོང་ས་མཆོག་དགུང་ལོ་90་རེ་ཕེབས་འགྲོ་གི་རེད། དགུང་ལོ་50 60་ནི་མ་རེད། དགུང་ལོ་90་རེད་ས། དགུང་ལོ་90་ལ་དུས་ཙམ་པ་ལ་ད་དངོས་གནས་དྲང་གནས་ཀྱི་དཔེ་དགུང་ལོ་མཐོན་པོ་རེད་བ་ཡ། ད་དེ་དཔེ་ཡོང་དུས་ཙམ་པ་ལ་དེ་ནས་ཡང་སྐྱོ། སེམས་པ་སྐྱོ། སེམས་པ་སྐྱོ་ཡ་གི་ད་ཅིག་དགུང་ལོ་ཆེན་པོ་ཕེབས་ཚར། དགུང་ལོ་ཆེན་པོ་ཕེབས་ཚར། འདིར་བྱེད་དུས་ཙམ་པ་ལ་ད་ང་ཚོ་དེ་ནས་བོད་མི་རིགས་རེད། ཨ་ནི། དེ་ནས་ད་ཅིག་ད་ཚང་མ་ཡུལ་འཛམ་བུ་གླིང་ཡུལ་གྲུ་ཁག་ཚང་མ་གི་ད་དེ་གསུང་དེ་ཞུ་དེ་དགོས་རེད་པ། ཨོ་དེ་ཡིན་དུས་ཙམ་པ་ལ་ད། ད་དེ་ཡིན་ཙམ་པ་ལ་དངོས་གནས་བྱས་ན་ད་ཁོང་གི་ད་ཐུགས་ཀྱི་དགོངས་ཚུལ་ཡིན་ན་ད་ཅིག་བོད་ལ་ཅིག་ཕེབས་ཐུབ་ན་བསམ་འདི་རེད། ད་ནམ་རྒྱུན་འདིར་གསུང་གི་འདུག་བ། ད་དེ་ད་ལྟ་ཕེབས་ཐུབ་ཡོད་མ་རེད་ད། ད་མ་འོངས་པ་ཡིན་ན་ཡང་དེ་ཧ་གོ་མ་རེད་བ། ཕེབས་ཐུབ་ཧ་གོ་མ་ཕེབས་ཐུབ་སོང་ན་ཧེ་རེ་ང་ཚོ་བོད་མི་སྐྱེ་བོ་རྣམ་ལྡན་ཡོངས་ཀྱི་བསོད་ནམས་ཆེན་པོ་རེད་བ་ཡ། དེ་ནས་ཅིག་ད་ཡ་དེ་ཕེབས་མ་ཐུབ་ཙང་དེ་ནས་ད་ལྟ། ཤམ་བུ་ཆུང་ཆུང་དེ་འདྲ་མེད་ཡ། སྒོར་མོ་གཉིས་གསུམ་ཡིན་ཆུང་ཆུང་། ད་ང་ཚོ་བོད་མི་སྐྱེ་བོ་རྣམ་ལྡན་ཡོངས་ཀྱི་སྨོན་ལམ་རྒྱག་དགོས་གལ་ཆེན་པོ་ཞིག་ཆགས་བསྡད་རེད། ཅེས་གོང་ས་མཆོག་ད་ལོ་གཉིས་གསུམ་ནང་ལོགས་ལ་ཅིག་བོད་ལ་ཅིག་ཕེབས་ཐུབ་ཡག་གི་སྨོན་ལམ་ཤུགས་དྲག་སོ་སོ་ཡིན་ན་ག་དུས་ཡིན་ན་སྨོན་ལམ་རྒྱག་གི་ཡོད། ད་དེ་རིང་ཅིག་ཕེབས་ཐུབ་པ་འདྲ་བོ་ད་དེ་རིང་ཆགས་པ་ཡིན་ན། དེ་ནས་ད་ང་ཚོ་གི་བོད་མི་སྐྱེ་བོ་རྣམ་ལྡན་ཡོངས་ཀྱི་ད་རེ་བ་ཟེར་ན་རེད། དེ་ནས་ཁོག་པའི་སྙིང་དང་ལྟ་བའི་མིག་ད་ཁོང་ཡིན་པ་སོང་ཙང་ཁོང་ཅིག་ཕེབས། ལོ་གསུམ་ནང་རུ་འདིར་ཅིག་ཕེབས་ཐུབ་ན་ང་ཚོ་བོད་མི་སྐྱེ་བོ་རྣམ་ལྡན་གྱི་རེ་བ་ཞིག་འགྲུབ་རེད་བ་ད། དངོས་གནས་དྲང་གནས་ཀྱི། ཨ་ནི་ད་དེ་མ་རྗེས་རྗེས་མ་ཞི་བའི་ཅིག་ཅིག་མི་དགོས་ཅིག་ད་དེང་སང་དགུ་སྟོན་དང་སླེབས་ལ་ཉེ་བའི་དེ་ནས་ འཁྲུངས་སྐར་དང་། འཁྲུངས་སྐར་དང་ད་རེད་བ། ད་མི་མང་པོ་ཅིག་ས་ཕྱོགས་ག་བ་ག་ས་འཛོམས་དགོས་ཡོད་རེད་བ་ཡ། འཛོམས་འདི་བསམ་པ་ལ་ད་དེང་སང་ཆར་དུས་ཤུགས་ཆེན་པོ་རེད་བ། ཆར་པ་ཆར་པ་ཤུགས་ཆེན་པོ་ཞིག་རྒྱག་གི་འདུག་བ། དེ་རྒྱག་ཡོང་དུས་བསམ་པ་རྣམ་པ་ཚོ་ང་ཚོ་ད་བོད་མི་ད་ས་ཐག་རིང་ནས་ཕེབས་མཁན་དེ་ཚོ་གཟབ་གཟབ་བྱེད་དགོས་གལ་ཆེན་པོ་ཞིག་ཅིག་ཆགས་འདུག་རེད་རེད་ཨང་། ཅིག་ལམ་ཁ་ལ་ད་དེང་སང་ཆར་དུས་ག་ལ་ས་རུད་རྡོ་རུད་མང་པོ་ཡོད་རེད་བ། དེ་ཚོ་ལ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ། འོ་དུས་ཚོད་དང་སྟབས་དང་གནམ་གཤིས་དང་ཏག་ཏག་བསྟུན་ནས་ཕེབས་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་དེ་མ་ཡིན་པའི་ད་གནམ་གྲུ་ནང་ཕེབས་མཁན་དེ་ཚོ་ཡིན་ན་ཡ་ད་ཅིག་གནམ་གཤིས་ལ་དཔག་པའི་གནམ་གཤིས་ག་འདྲས་འདུག་ལྟ་གི་ལྟ་གི་བྱས་ནས་ཕེབས་ཐུབ་ན་ཡག་པོ་འདུག་གནང་རོགས་གནང་། གཟབ་གཟབ་གནང་རོགས་གནང་། ག་རེ་ཟེར་ན་ད་ཆར་པ་ཞིག་བཏང་འདུག་དེང་སང་། ཨ་ནི་ལམ་ཁ་ལ་གཟབ་གཟབ་གནང་རོགས་གནང་ཟེར་ཞུ་ཡ་ཡིན་ད། དེ་རིང་ཆར་པ་ག་ཚོད་ཧམ་འདུག་དེ་ནི་ངས་ཉིན་མོ་འདི་ལ་བཞག་ཡ་ཡིན། རྒན་ག་ཚོད་ཕེབས་ཡིན་གྱི། ཆར་པ་ཞེ་པོ་གཏོང་སོང་། ཨ་རེ་དེ་གི་ང་གཞས་འཁྲབ་པ་དེ་འགྲོ་བྱེད་ཡ་གི། ང་གོ་ཏོག་སི་དེ་ནི་ད་ཡང་ལྷག་དཀར་གཞུག་མ་ལ་གཞས་འཁྲབ་ཐུབ་པས། ད་དེ་རིང་གཞས་འཁྲབ་ཐུབ་མ་སོང་། དགོངས་དག་གཞས། ངོ་རྒན་གོག་དེ་ན་ཡག་པོ་མི་འདུག་ཚོ་དགོངས་དག་དེ་ནི་ད་དེ་རིང་ངས་གོག་དེ་ན་ཡག་པོ་མི་འདུག་ཡང་། དེ་འདྲའི་དུས་ཚོད་ཀྱི་རྐྱེན་པས་ཀྱི་འདང་མ་སོང་ཞུ་ཡ་ཡིན། ཨ་ནི་རྗེས་ལ་ལྷག་དཀར་ལ་མུ་མཐུད་ངས་ཉོ་གི་གཞས་འཁྲབ་ཡ་ཡིན་ར། ད་དེ་རིང་ནས་དུས་ཚོད་འདང་མ་སོང་། ད་སོ་སོའི་ལས་ཀ་རྐྱེན་པས་ཀྱི་ཨ་ནི་ཚང་མ་དགོངས་དག་ཞུ་ཡ་ཡིན། ཨ་ནི་ཚང་མ་སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་། བཀྲ་ཤིས་དོན་འགྲུབ་ཚེ་རིང་བླ་མེད་སྐྱོབ། དེ་ནས་ཁྱེད་རྣམ་པ་ལ་ཡང་ཅིག་དཀའ་ལས་མི་འདུག་ན་དོ་ཁུར་གནང་། ཨ་ནི་ཏིས་ཇུས་འཁོར་གནང་ན་ངས་ཉོ་ལ་ཕན་ཐོགས་འདྲ་བོ་ རྒྱབ་སྐྱོར་གང་མང་མང་གནང་ཡོད་རེད། རྒྱབ་སྐྱོར་རྣམ་པ་རེད་ཁྱེད་རྣམ་པ། འོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ལྷག་དཀར་བཟང་། འདི་ད་ཚོང་ཁང་ཚོ་ཚང་མ་འདིར།